ད་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བསྡུར་ཡས་ཡོད་མ་རེད་དེ། དཔེར་ན་སྐྱབས་མགོན་རིན་པོ་ཆེ་ད་དངོས་གནས་བྱམས་སྙིང་རྗེ་གི་གསུང་ཆོས་གནང་ཉམས་ལེན་བྱེད་མཁན་ཡིན་དུས། ང་རང་རང་གི་མིག་མཐོང་བ་དེ་འདྲས་སྐྱབས་མགོན་རིན་པོ་ཆེ་ཕྱག་འདུག་སེ་འཆང་ནས་དྲག་འགྲོ་མཁན་མང་པོ། ད་ང་ཡིན་ན་ལོ་16་ཙམ་ཅིག་འདི་སྐྱབས་མགོན་རིན་པོ་མཉམ་དུ་ལས་ཀ་བྱས་རབས་ངས་མཐོང་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་མཛད་པ་རྣམ་ཐར་འདི་ཚོ་ང་ཞེ་པོ་ཅིག་ཡིན་ཟེར། ང་མངོན་ཤེས་ཡོད་ཅིག་ཡིན་རྩ་ནས་གསུང་གི་ཡོད་མ་རེད་བ། ནང་ཆོས་ནས་གསུང་བ་ཆོག་གི་ཡོད་མ་རེད། ཆོག་གི་ཡོད་མ་རེད་དེ་བྱུང་བསྡད་ཡོད་རེད། དངོས་ཡོད་གནས་ཚུལ་དེ་འདྲ་ཡིན་ཙང་ད་དེང་སང་མི་དཀྱུས་མ་ལ་འདི་ཚོ་ཤེས་དགོས་ཡ་ཡིན་ཙང་། ད་ང་ཚོ་ད་ལྟ་འདི་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱིས་དེ་འདྲའི་མཐོང་བཞག་ཆོག་ཐོ་བརྒྱབ་བཞག་ཆོག་ཅིག་དེབ་ཅིག་ང་ཚོ་པར་བརྒྱབ་ཡིན། དེ་ཚོ་མཇུག་མ་ད་ག་ལེ་ག་ལེ་གཟིགས་ན་ཡག་པོ་ཡོད་རེད། དེ་ཁོ་སྒྲུང་འདྲ་བོ་མེད་པ་དངོས་གནས་བྱུང་གི་ཡོད་པ་དེ་རེད་བ། དཔེར་ན་ཆ་བཞག་ན་ད་གཅིག་གཉིས་ཅིག་ངས་དཔེ་མཚོན་ཞུ་གོ། ཨོ་སི་ཀྲེ་ལི་ཡ་ལ་ཐེངས་མ་གཅིག་ཆིབས་བསྒྱུར་གནང་དུས། ཨ་ནི་མི་མང་པོ་འདུག་དེ་གཅིག་དེ་ཕ་གི་དེ་ཨ་ཅག་ལགས་ཅིག་འདུག་ནད་པ་རེད་ཤག་པས། ནད་པ་ཝིལ་ཅེར་སྒང་ལ་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་དེ་མི་མང་དཀྱིལ་ནས་ཕར་ཕྱིན་ནས་ཨ་ཅག་ལགས་དེ་དཔེ་ཡག་པོ་བྱས་འཐམས་ནས་ཐུགས་སྨོན་གནང་སོང་ང་བྱིན་རླབས། དེ་ཚར་ནས་ནི་ང་ཚོ་རྒྱ་གར་ལ་ཚུར་ལོག་རེད། རྒྱ་གར་ལ་ཚུར་ལོག་དུས་ཚགས་པར་ནང་ལ་ཐོན་སོང་ང་། ཁ་སང་ཨ་ཅག་གིས་དེ་རྐུབ་བཀྱག་སྒང་ལ་བསྡད་དེ་ན་བསྡད་མཁན་དེ་སྐུ་མདུན་གྱིས་དེ་དཔེ་འདུག་སེ་འཐམས་བྱས་ནས་ཨ་ནི་བྱིན་རླབས་གནང་བ་ལ་བརྟེན་ནས་རྦད་དེ་དྲག་སོང་། མོ་རང་རྦད་དེ་སྤྲོ་གི་ཡར་ལངས་ནས་རྐུབ་བཀྱག་དེ་ཕར་བཞག་ནས་པར་བརྒྱབ་བཞག་ཆོག་ཐོན་སོང་ང་། དཔེ་མཚོན་དེ་འདྲས་རེད། དེ་ག་ནང་བཞིན་ཡང་ང་ཚོ་བོད་པ་གཅིག་ཡོད། གང་ལ་གང་འཚམ་མཁས་པ་རེད་ཁོ་རང་། ཁོ་རང་ཧོབ་སེ་སྒང་ལ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། གཉིད་མ་ཁུག་པའི་དང་ད་དེ་འདྲས་ཅིག་ན་ཚ་ཅིག་གཟུགས་པོ་འདར་ཡས་དང་དེ་འདྲས་ན་ཚ་སྡུག་ཅག་ཅིག་ཕོག་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། སྐྱབས་མགོན་རིན་པོ་ཆེ་འདུག་སེ་དབུ་གཏུག་བྱས་དུས་དེ་སང་ཉིན་ནས་བྱས་ནས་ང་ཚོ་ཚེར་མ་ཟུག་ན་ཚེར་མ་བླངས་ན་བདེ་སང་བྱེད་ཀྱི་རེད་བ། དེ་ནང་བཞིན་དྲག་སོང་། ད་དེ་ནས་ང་གི་ཐད་ཀར་གོ་བསྡད་ཀྱོག་དེ་འདྲ་མང་པོ་བཤད་ཡོད། ད་དེ་སྐུ་མདུན་རེད། སྐུ་མདུན་མ་འདྲ་རེད་བ། རེད་དེ་ང་ཚོ་ལ་ཡ་བྱམས་སྙིང་རྗེ་དངོས་གནས་ཡོད་ན་མིག་ན་ཚ་མང་པོ་དྲག་ཐུབ་ཀྱི་རེད། དེང་སང་གཅིག་གཅིག་ལ་བརྩེ་སེམས་མེད་པ་བྱས། རོགས་པ་བྱེད་ཡ་མེད་པ་བྱས། དེ་འདྲ་བྱེད་དུས་དྲག་གི་མི་འདུག་བ། གཅིག་གི་དཀའ་ངལ་གཅིག་གིས་མ་ཉན་པ་བྱས། དཔེར་ན་ང་བཟོ་འདྲ་བ་ཡིན་ན་གེ་གེ་མ་རེད། མ་རེད་དེ་ཡིན་ན་ང་ལ་ཡང་དེ་འདྲའི་ཁྱད་མཚར་འདི་འདྲ་བཤད་ཡོད། དཔེར་ན་ཆ་བཞག་ན་ང་གཙུག་ལག་ཁང་དེ་སྐུ་སྒེར་ཡིག་ཚང་ལ་བསྡད་དུས་ད་ཡིག་ཚང་ནང་ལ་ཅིག་ནང་ཆོས་དང་འབྲེལ་བ་བྱས་ཏེ་ངས་བྱེད་ཀྱི་ཡོད་རེད་བ། བྱེད་དུས་ནི་ཡིག་ཚང་ལ་མི་ཡོང་མཁན་ཚང་མ་མཇལ་ཁ་བཏང་ཐུབ་ཀྱི་མ་རེད་བ། མ་ཐུབ་པ་ཡིན་ཙང་ནི་ཕྱི་རྒྱལ་མི་དེ་འདྲས་སླེབས་ན་ད་དགེ་བཤེས་ལགས་ཁྱེད་རང་མར་ཅིག་འགྲོ་ཤོག་ཟེར་སྐུ་ངོ་དྲུང་ཆེ་རྣམ་པས་ང་བཀའ་གནང་གི་རེད། དེ་ནས་ང་ཅིག་ཤེས་ཀྱི་མདོག་མདོག་བྱས་ད་ཤེས་ན་མ་ཤེས་ན་ཉན་དགོས་རེད་བ། ཉན་ནས་དེ་འདྲས་བྱེད་དུས་ད་དེ་ལ་དེ་འདྲས་ཀྱི་གནས་ཚུལ་བཤད་ཡོད་ང་ལ། ཐེངས་མ་གཅིག་ཨ་ཅག་མི་རིགས་ནག་པོ་ཅིག་སླེབས་སོང་། སྤུ་གུ་ཆུང་ཆུང་ཅིག་ད་ག་དེ་ལོ་6 7་ཟེར་མེད་འགྲོ་དེ་འདྲས་ཅིག་ཁྲིད་ནས་སླེབས་སོང་། ཨ་ནི་མོ་མང་པོ་ཅིག་བཤད་ཀྱི་འདུག་ཨ་ནི་ང་ཉན་བསྡད་རེད་བ། རྒྱུན་རིང་པོ་བཤད་སོང་། མོ་རང་དཀའ་ངལ་འདྲ་བོ་དེ་ཞེ་པོ་བཤད་སོང་། བཤད་ཚར་བའི་རྗེས་ལ་ཨ་ནི་ངས་ཁ་གདངས་ནས་ཅིག་བཤད་འགྲོ་བྱས་ཡིན་རེད་བ། ཨ་ཅག་དེ་གིས་བཤད་མི་དགོས་ཟེར་ང་ལ། ད་ལྟ་བར་དུ་ཁྱོད་རང་ནང་བཞིན་ང་ལ་འདི་འདྲའི་ཉན་མཁན་རག་མ་སོང་། དེ་རེད་ད་གནས་ཚུལ། ད་ངས་གི་གང་ཡང་བྱས་ཡོད་མ་རེད་ད། ད་ང་ཉན་དེ་ང་ཡག་དྲག་ནི་མ་རེད་དེ་ངའི་ལས་འགན་རེད་བ། ཉན་པ་ཙམ་གྱིས་ངའི་སྡུག་བསྔལ་མང་པོ་སངས་སོང་ལབ་ནས་དཔེ་མིག་ཆུ་བཏང་ནས་ད་གཞན་དག་གང་ཡང་མི་དགོས་ཟེར་ནས་ལོག་སོང་བ། རྒྱ་གར་ནང་ལ་དེ་འདྲས་ཡོད། དཔེ་དེ་ངའི་གི་ནང་ཆོས་འདྲ་བོ་ཅིག་བཤད་དེ་རྗེས་ལ་concentration period ཟེར་མི་ཐུག་ཡས་ཅིག་ཡོད་རེད། དེ་འདྲའི་སྐབས་ལ་ནམ་རྒྱུན་སུ་གང་ལ་བཤད་ས་མེད་ནས་སྡུག་བསྔལ་འཁྱེར་བསྡད་མཁན་མང་པོ་འདུག་བ། ཁྱིམ་ཚང་གི་དཀའ་ངལ་ཡིན་ན་རེད། དེ་མིན་པའི་དཀའ་ད་འདི་བཤད་ས་ཅིག་རག་དུས་དྲག་འགྲོ་མཁན་མང་པོ་འདུག་བ། དེ་ང་ཚོ་གི་ཅིག་བྱིན་རླབས་དང་ཐུགས་རྗེ་གང་ཡང་མ་རེད་དེ། ཁོ་གཅིག་གཅིག་ལ་ཉན་རེས་བྱས་ནས་གཅིག་གཅིག་ལ་བརྩེ་སེམས་ཏོག་ཙམ་ཡོད་ན་ན་ཚ་མང་པོ་དྲག་འགྲོ་ཡ་ཡོད་རེད། དཔེར་ན་ངས་དཔེ་མཚོན་སྙིང་རྗེ་བོ་ཅིག་བཤད་གོ། གནམ་གྲུ་ནང་ལ་འགྲོ་གི་རེད་བ། ཁྱོད་ཚང་མ་གནམ་གྲུ་ནང་འགྲོ་མྱོང་རེད་བ། གནམ་གྲུ་ནང་ལ་འགྲོ་དུས། ཨ་ནི་གནམ་གྲུ་ནམ་མཁའ་འགྲོ་དུས་ང་ཚོ་ཅིག་I am gentleman, I am gentlewoman འདྲ་བོ་ཅིག་བསམ་བློ་བཏང་གི་འདུག་བ། ང་ཚོ་ད་ང་ཅིག་དཔེ་མི་དྲག་ག་ཡིན་མདོག་མདོག་རེད། ད་དེང་སང་ད་གནམ་གྲུ་ནང་འགྲོ་ཡ་འབོད་པ་རེད་དེ། སྔོན་མ་ཡིན་ན་དེ་ཞེ་པོ་ཡོད་རེད། གནམ་གྲུ་འགྲོ་ཟེར་དུས་ཞེ་པོ་བརྩི་གི་ཡོད་རེད། ད་གང་ལྟར་རུང་དེང་སང་གནམ་གྲུ་ནང་འགྲོ་དུས་ཨ་ནི་ང་ཚོ་དང་པོ་མི་དེ་ཚོ་ཐུག་དུས་སྐད་ཆ་ཞེ་དྲག་ཞེ་དྲག་བཤད་གི་མི་འདུག་བ། གཅིག་གཅིག་ལ། ཧ་ཐོན་ན་hi ཟེར་ལབ་ཡོང་། འདི་ལྷག་ལབ་གི་མི་འདུག་བ། གནམ་གྲུ་ནང་ལ་འགྲོ་ནས་མཉམ་བྱས་ནས་བསྡད། བསྡད་ཚར་བའི་རྗེས་ལ་ཨ་ནི་ཁ་ལག་རེ་བཀྱགས་སོང་ན་འདི་ཟ། ཚགས་པར་འདྲ་བོ་ཅིག་ཀློག་ག་ཅིག་མིའུ་ཟིག་འདྲ་བོ་ཅིག་ཉན་ག་ཅིག་ཇེན་ཊལ་མེན་ཡིན་མདོག་མདོག་བྱས། ཁོ་དང་འབྲེལ་བ་ཞེ་དྲག་བྱེད་དགོས་ཡ་མེད་མདོག་མདོག་བྱས་འགྲོ་གི་འདུག་བ། འགྲོ་གི་འདུག་བ། དེ་འདྲའི་གཅིག་ལ་པའི་ལོཊ་དེ་གིས། Ladies and gentlemen, now you are entering the zone of turbulence. Please tie your belt. ལབ་གི་འདུག་ག་ད་གནམ་གཤིས་དེ་གནམ་གཤིས་འཁྲུག་གི་འདུག་ད། གནམ་གྲུ་གཡུག་ས་རེད་ད། སྐེ་རགས་བསྡམས་མ་གཏོགས་ཟེར་ལབ་དུས། དེ་གོ་བ་ཙམ་གྱིས་ཀྱིས་ལམ་སང་གད་མོ་བགད་ཡོང་དེ། དངོས་གནས་ང་ནི་ཧང་སངས་སོང་། དེ་ང་རང་ཉམས་མྱོང་ཐོག་ནས་མཐོང་ཆོག་རེད་ད། ཉམས་མྱོང་ནང་ནས་མཐོང་ཆོག་རེད་ད། བྱེད་དུས་ངས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྡུག་བསྔལ་ཆེན་པོ་ཅིག་མྱོང་ན་ང་ཚོ་མཉམ་རུབ་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི། རེད་བ། འགྲོ་ཡས་ཡོད་མ་རེད། རྒན་མོ་ཅིག་རྒས་ན་ཕན་གི་རེད། གཅིག་གཅིག་ལ་རོགས་པ་བྱས་ནས་འགྲོ་དགོས་རེད་བ། འདི་ནམ་རྒྱུན་ང་ཚོ་བསམ་བློ་འཁོར་གི་མི་འདུག་བ། རེད་བ། དཔེར་ན་ང་ཚོ་མི་ཚེ་ནང་ལ་ཡིན་ན་དང་པོ་སྐྱེས་ཡོང་དུས། མི་གིས་རོགས་པ་མ་བྱས་ལབ་ནི་མེད་བ། སྤུ་གུ་དང་པོ་སྐྱེས་ཡོང་དུས་ལས་ཀ་དང་པོ་དེ་ག་རེ་རེད། ངུ་ཡས་དེ་རེད། མ་གཏོགས་རྒན་མོ་རྒས་ནས་སྐྱེ་གི་མི་འདུག་བ། དཔེ་དེ་སྐྱེས་ཚར་བ་དང་ཧ་ཧ་ལབ་ན། གཅིག་བྱས་ན་གདོན་འདྲེ་རེད་ལབ་མདོག་ཁ་པོ་རེད། གཅིག་བྱས་ན་ནི་སྤྲུལ་སྐུ་ཡིན་ས་རེད་ལབ་གི་འདུག་ང་དེ་དེ་འདྲ་རེད་ད་ཟེར་དུས་རྒྱ་གར་གྱི་བླ་མ་གཅིག་ད་ལྟ་བདེན་པ་ཡིན་མིན་གང་ཤེས་ཛོ་རོ་སི་ཊོ་རི་ཡན་ཟེར་ཞིག་འདུག་བ། དེ་སྐྱེས་ཚར་བ་དང་རྒན་མོ་རྒས་ནས་ཟེར་ཅིག་ཤེས་ཀྱི་འདུག་ཁོ་ཚོ། དེ་མ་གཏོགས་ང་ཚོ་སྤྱིར་བཏང་དེ་འདྲ་རྒན་མོ་ངུ་གི་འདུག་བ། དེ་ངུས་ནས་སྤུ་གུ་དེ་ངུ་ཡས་དེ་ག་རེ་ལབ་གི་ཡོད་རེད་ཟེར་ན། ངུ་ཡས་དེ་ཁོ་གི་སྐད་རེད། ཁོའི་སྐད་ཆ་རེད་བཤད་ཡས་དེ། ངུ་ཡས་དེ་མ་གཏོགས་ཁོ་ལ་ཡོད་མ་རེད་བ། ད་ཁོ་ངུས་ནས་ད་ཅིག་སྐད་ཆ་ཅིག་སྐད་བཏང་གི་ཡོད་རེད། སྐད་བཏང་ནས་སྤུ་གུ་དེ་ག་རེ་ལབ་གི་ཡོད་ས་རེད། ག་རེ་ལབ་གི་ཡོད་ས་རེད། ད་ང་དཀའ་ངལ་ཞེ་པོ་ཅིག་འདུག་སྐུ་དེ། རེད་བ། ང་དཀའ་ངལ་ཞེ་པོ་འདུག་སྐུ་ཉིད་ནང་ཆོས་རྒྱས་པོ་ཅིག་བཤད་ད་ལབ་ས་རེད་པས། ལབ་གི་ཡོད་ས་རེད་པས། ཡང་མིན་ན་ཡེ་ཤུ་ཆོས་ཀྱི་སྐོར་ལ། ངས་དེ་ནི་རྩ་ནས་ཟེར་གི་ཡོད་མ་རེད། ང་དཀའ་ངལ་འདུག་བྱམས་བརྩེ་བྱེད་རོགས་གྱིས། རོགས་པ་བྱེད་རོགས་གྱིས་འདི་ལབ་གི་ཡོད་རེད། ཨོ་དེ་རེད། Universal Ethics། ཚང་མ་ལ་དགོས་ཡོད་དེ། ཚང་མ་ངུས་ནས་སྐྱེ་ཡ་རེད་མ་གཏོགས་རྒན་མོ་རྒས་ནས་སྐྱེ་མཁན་ཡོད་མ་རེད། དེ་ནས་ཕར་དཔེ་དེ་ལོ་ཕལ་ཆེར་དེ་བརྒྱད་དགུ་བཅུ་གྲངས་ཅིག་ལ་ཕ་མེས་ཀྱི་བརྩེ་བ་མ་བསྟེན་པ་ལ་འཚོ་ཁོ་ར་ཐུབ་ཀྱི་མི་འདུག་བ། དེ་ནས་དེ་བར་དུ་ལ་ཨོ་ཆགས་དུས་ཨ་ནི་I'm something ཡིན་ང་ད་སུ་གང་ལ་ལྟོས་དགོས་མེད། ང་རང་ང་རང་I can manage མེ་ནེཇ་བྱེད་ཡོད་མ་རེད། དེ་བར་དུ་ལ་ན་སྲིད་ཀྱི་རེད། ག་རེ་ན་ཡོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ཐ་མ་ཐ་མ་དེ་ལ་ཡང་རྒད་པོ་རྒན་མོ་ཆགས་ནས་ཡང་མི་རོགས་པ་ལ་བྱམས་པའི་བྱམས་སྙིང་རྗེ་ལ་དགོས་ཀྱི་འདུག་བ། མི་རྒན་གོག་ཆགས་ཡོང་དུས་པེ་ཤག་ལ་ཞེ་དྲག་སེམས་ཁྲལ་ཡོད་མ་རེད་ད་ཁོང་ཚོ་ལ། ཁོ་མཐའ་ལ་བྱམས་སྙིང་རྗེ་བསྟན་ཏེ་རོགས་པ་བྱེད་མཁན་ཅིག་ཡོད་ན་ཁོ་སེམས་པ་སྐྱིད་པོ་ཡོད་རེད། བྱེད་དུས་བྱམས་སྙིང་རྗེ་ཟེར་མཁན་དེ་ཚོ་དེ་འདྲས་ཀྱི་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་ན་ད་ནང་ཆོས་ནས་ཤེས་དགོས་ན་ག་ནས་ཤེས་དགོས་ན་བྱམས་བརྩེ་ཟེར་མཁན་ནི་མེད་ན་མེད་ཐབས་རེད། ཨོ་དེ་དགོས་ཀྱི་འདུག་ཟེར་བ་རེད། ད་མདོར་བསྡུས་ན། བྱས་ཙང་དེ་འདྲས་ཀྱི་བྱམས་སྙིང་རྗེ་དེ་ཡག་པོ་ཅིག་སྐྱེ་བ་ལ་ང་ཚོ་ཚང་མ་གཅིག་གཅིག་ལ་མཉམ་དུ་བསྡད་དགོས་པ་དང་གཅིག་ལ་གཅིག་ནི་བརྟེན་དགོས་བརྟེན་ནས་བསྡད་དགོས་ཀྱི་ཡོད་པ་དེ་གནས་ལུགས་དེ་ཡག་པོ་ཤེས་དགོས་རེད་ཟེར་དགོས་རེད། ད་འདི་ན་གཙོ་བོ་ཅིག་ག་རེ་ཤེས་དགོས་རེད་ཟེར་ན། དེང་སང་འཛམ་བུ་གླིང་མི་ཚང་མ་ཞེ་པོ་རྒྱུག་གི་ཡོད་རེད་བ། ཡང་མ་ཞེ་པོ་རྒྱུག་གི་ཡོད་རེད་བ། Especially in Europe and America, people are busy, they say busy. ང་བྲེལ་བ་ཡོད་བྲེལ་བ་ཡོད་ཟེར་འདུག་བ། བྲེལ་བ་ཡོད་རེད་ཏན་ཏན། ཡིན་ན་བྲེལ་བ་ཡོད་པ་དེ་གལ་ཆེན་པོ་མ་རེད་ཟེར་བ་རེད། It's not important you are busy. What is important is what are you busy about? What are you busy about? ག་རེ་སྒང་ལ་བྲེལ་བ་ཡོད་ཟེར་དུས་བྲེལ་བ་དེ་མང་ཆེ་བ། Something to see, something to smell, something to eat, something to touch, something to listen to. འདི་མང་ཆེ་འདི་ཁོ་རང་རྗེས་ལ་རྒྱུག་འདུག་དབང་པོ་ལྔ་གི་དབང་པོ་ལྔ་དེ་ཚིམ་མཁན་ཁོ་རང་རྗེས་ལ་ཁ་ཕྱིར་བལྟས་བྱས་ནས་རྒྱུག་དེ་གི་དཀའ་ངལ་ཚང་མ་དེ་ནས་ཡོང་གི་འདུག་ཟེར་བ་རེད། རེད་མ་རེད། ནང་སེམས་ལ་བདག་པོ་རྒྱབ་མཁན་ཡོད་མ་རེད། ཚང་མ་ཕྱི་ལོགས་ལ་ཕར། དཀའ་ངལ་འདི་རེད་ཟེར། ད་འདི་ཡག་པོ་ཅིག་མགོ་ཚོས་པ་བྱེད་དགོས་རེད་ད། ད་ད་ལྟ་དཔེར་ན་འཛམ་བུ་གླིང་ནང་ལོགས་ལ་ལུང་པ་ག་བ་ཡིན་ན་ལུང་པ་ཚང་མའི་ནང་ལོགས་ལ། There are so many shops. ཚོང་ཁང་མང་པོ་ཞིག་འདུག་བ། ལྷག་པར་དུ་ཚོང་ཁང་ཆེན་པོ་དང་ད་མོལ་ཟེར་མཁན་དེ་འདྲ་ཐོག་བརྩེགས་ལྔ་དྲུག་བདུན་བྱེད་མཁན་ད་དཔེ་དེ་རྒྱ་གར་ནང་ལ་ཡིན་ན་ལྡི་ལི་དེ་བ་ལ་མང་པོ་ཞིག་ཡོད་རེད་ཆེན་པོ། དེ་ཚོ་ག་ནས་བྱས་ནས་ཡོང་རེད། ག་རེ་བྱས་ནས་ཡོང་རེད་ཟེར་ན་ང་ཚོ་གི་ཌི་མཱནཌ་བྱེད་དགོས་རེད། ང་ཚོ་དགོས་ཟེར། ང་སྙིང་རྗེ་པོ་ལྟ་ཡས་ཅིག་དགོས། དྲི་མ་ཞིམ་པོ་སྣོམ་ཡས་ཅིག་དགོས། འཇམ་པོ་ལུས་ལ་འཇམ་པོ་གོན་ཡས་ཅིག་དགོས། ཨམ་ཅོག་ལ་ཉན་སྙན་པོ་ཅིག་དགོས། དབང་པོ་ལྔ་གི་འདི་དཔེ་འདི་འདོད་པ་ཁེངས་ཡས་ཆེད་དུ་འདི་དགོས་དགོས་ཟེར་ལབ་ཀྱི་ཡོད་ཙང་ཚོང་པ་འདི་ཚོས་འདི་ཧ་གོ་ནས་ཁྱེད་རང་གི་ཝིག་ནེ་སི་ཟེར་དགོས་རེད། ཁྱེད་རང་གི་ཌི་མཱནཌ་འདི་ཧ་གོ་ནས་ཨ་ནི་ཁོ་ཚོས་འདི་ཚོང་ཁང་འདི་བཟོ་དགོས་རེད། དེ་ང་ཚོ་མངོན་པ་མཛོད་དུ་ཟེར་ན་སྔོན་མ་ནས་ཡོད་རེད་བ། རེད་བ། ད་དེ་བྱས་ན་ད་དེ་ལ་ཏོག་ཙམ་ཅིག་རེ་གུ་ལེ་ཤན་ཏོག་ཙམ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ན། ད་ངས་འདི་ད་ཚང་མ་འདི་ནང་བྲིས་ཡོད་ཀྱི་མ་རེད། ངས་ད་ལྟ་ཡིན་ན་དྲན་མདོག་ཁ་པོ་རེད། ང་ཚོ་དཔེ་ཆ་མཛོད་དེ་ཚོ་ནང་ལ་མངོན་པ་མཛོད་དེ་ཚོ་ཨ་བྷི་དྷརྨ་དེ་ཚོ་ནང་ལ་བཤད་ག་རེ་བཤད་ཡོད་རེད་ཟེར་ན། ང་ཚོ་མི་ཟེར་མཁན་དེ་གཟབ་གཟབ་མ་བྱས་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། ག་རེ་ཟེར་ན་ང་ཚོ་གཟུགས་ལ་ཆགས་ཀྱི་འདུག་བ། སྒྲ་ལ་ཆགས་ཀྱི་འདུག་བ། དྲི་ལ་ཆགས་ཀྱི་འདུག་བ། རོ་ལ་ཆགས་ཀྱི་འདུག་བ། རེག་བྱ་ལ་ཆགས་ཀྱི་འདུག་བ། འདོད་ཡོན་ལྔ་ཀ་ལ་ཆགས་ཀྱི་འདུག་བ། འདོད་ཡོན་ལྔ་ཀ་ལ་ཕར་བཞག་ན་འདོད་ཡོན་གཅིག་ལ་ཆགས་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། དཔེ་དེ་ག་རེ་བཞག་ཡོད་ཟེར་ན། དཔེར་ན་གཟུགས་ལ་ཆ་བཞག་པ་ཡིན་ན། བ་ཊར་ཕ་ལའི་འདུག་ག་ཕྱེ་མ་ལེབ་བ་ཊར་ཕ་ལའི། ཕྱེ་མ་ལེབ་དེ་གཟུགས་ལ་ཆགས་པ་ཆེན་པོ་ཡོད་རེད། གཟུགས་ཟེར་ན་མར་མེ། བ་ཊར་ལེམ། བ་ཊར་ལེམ་འདུག་སྤར་ན་དེ་ལ་ཁོ་དཔེ་དེ་ད་གཞལ་ཡས་ཁང་འདྲ་པོ་ཞིག་མཐོང་གི་ཡོད་ན་ཡག་པོ་ཞེ་པོ་མཐོང་ནས་འདི་ལ་ཆགས་ནས་ཁོ་དེ་ཡོང་དུས་འདི་ནང་ལ་མཆོངས་ནས་ཁོ་ཚིག་ནས་ཤི་གི་ཡོད་རེད། གཟུགས་གཅིག་པུ་ལ། ད་ང་ཚོ་གཟུགས་ལ་ཆགས་ཀྱི་རེད་བ། ང་ཚོ་མང་ཆེ་ནང་ལ་ཊེ་ལི་བི་ཤན་ཡོད་རེད་བ། འདི་གཟུགས་ལ་ཆགས་ནས་འདི་ནང་ལོགས་ག་རེ་བསྟན་པ་འདི་ཆགས་ཡོད་ད་དེ་འདྲའི་དོན་དག་རེད་བ། ད་ག་ནང་བཞིན་མི་དངོས་སུ་མཐོང་དུས་ཨ་ནི་གཅིག་སྙིང་རྗེ་བོ་འདུག་གཅིག་མཛེས་པོ་འདུག་གཅིག་རྫིག་པོ་འདུག་ཟེར་ནས་ཆགས་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ནི་མོ་ཊ་ཡིན་ན་འདི་ཚོན་གཞི་ཡག་པོ་འདུག་འདི་བཟོ་ལྟ་ཡག་པོ་འདུག་གཅིག་གཅིག་ལབ་ནས་ཆགས་ཀྱི་ཡོད་རེད་བ། གཟུགས་ད་གཅིག་པོ་གི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ད་འདི་ལ་ག་ཚད་ཆགས་པ་བྱས་ན་དེ་ག་ནང་བཞིན་བཅོས་འདི་ཉོ་དགོས་རེད་བ། ཅ་ལག་དེ། དེ་ཉོ་ཡས་ལ་དངུལ་དགོས་རེད་བ། དངུལ་གྱི་དོན་དག་ལ་བོང་གུ་ནང་བཞིན་ལས་ཀ་བྱེད་དགོས་རེད་བ། གཟུགས་གཅིག་པོ་ལ་ཆགས་ན། ད་གཟུགས་གཅིག་པོ་ལ་ཆགས་ན་ཚིག་མི་འདུག་སྒྲ་ལ་ཆགས་ཀྱི་འདུག་བ། ཨམ་ཅོག་ཉན་དེ་ལ། དེང་སང་མི་མང་ཆེ་བས་དེ་མང་ཆེ་ཨམ་ཅོག་བཀག་ནས་འགྲོ་གི་འདུག་བ། ག་རེ་ཉན་གི་ཡོད་ན་གང་ཤེས། ཨེག་སི་ཌེན་ཊི་བྱེད་ཉེན་ཁ་འདུག་བ། མོ་ཊ་བཏང་གི་བཏང་གི་ཉན་དགོས་ཀྱི་འདུག་རེད་བ། ག་རེ་ཉན་གི་ཡོད་ན། ད་མི་ཉན་ད་ཆོག་གི་རེད་དེ་དེ་འདྲའི་རང་ད་ཉན་དགོས་ཨ་ཡོད་བསམ་པ་འདྲ་ཅིག་སྒྲ་ལ་ཆགས་ཀྱི་འདུག་བ། སྒྲ་ལ་ཆགས་པའི་སྐྱོན་ག་རེ་ཟེར་ན་རི་དྭགས་སྒྲ་ལ་ཆགས་པ་ནང་བཞིན་ཟེར་ལབ་རེད། དཔེར་ན་ཤ་བ་ལ་སོགས་པ་རི་དྭགས་དེ་ཚོ་སྒྲ་ལ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་དཔེ་དེ་གཞས་སྙན་པོ་ད་མིའུ་ཟིག་ཟེར་གོ་རེད་བ། ད་རོལ་མོ་སྙན་པོ་དེ་འདྲ་བཏང་དུས་ན་ཁོ་ལ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱི་ར་རྒྱབ་མཁན་རྔོན་པ་དེ་ཚོ་གིས་རྙི་བཙུགས་བཞག་གོ་རེད། རྙི་བཙུགས། དེའི་འཁྲིས་ལ་ནི་མིའུ་ཟིག་སྙན་པོ་དེ་འདྲ་བཏང་དུས་ནི་རི་དྭགས་དེ་ཚོ་སྙེམས་ཐག་ཆོད་ནས་ཨམ་ཅོག་དཀྲུགས་བྱས་ནས་དེ་ནས་ཚུར་ཡོང་གི་ཡོད་རེད་ཟེར་འདུག་བ། ཡོང་གི་ཡོད་དུས་ཨ་ནི་ཕ་གི་རྙི་ནང་ལ་ཟིན། སྒྲ་གཅིག་པུ་ལ་ཆགས་ནས་སྲོག་ཤོར་གི་ཡོད་རེད། རི་དྭགས་སྒྲ་ལ་ཆགས་པ་ནང་བཞིན། བུང་བ་དྲི་ལ་ཆགས་པ་ནང་བཞིན་ཟེར་དུས་ད་དྲི་མ་ལ་ཆགས་པ་དེ། ང་ཚོ་དཔེར་ན་ད་གཟུགས་པོ་ལ་བྱུག་མཁན་འདྲ་མི་འདྲ་འདུག་བ། དེང་སང་དྲི་མ་ཞིམ་པོ་བཟོ་ཡས་ལ། སོ་སོ་གཟུགས་པོ་ལ་དྲི་མ་ཞིམ་པོ་རང་མེད་དུས། དེ་སྒང་ལ་རྔུལ་ནག་ཡོད་ན། རྔུལ་ནག་ཡོད་ན་དེ་ངས་སྡུག་པ་རེད་ལབ་ཀྱི་མེད། ད་སྤྱིར་བཏང་དེ་ག་ཤེས་དགོས་རེད་ད། རྔུལ་ནག་ཡོད་ན་དེ་བཀབ་ཡས་ཀྱི་ཁོ་སྡུག་ཅག་སྲིད་ད་གས་མ་རེད་དེ། ད་གང་ཅི་ཆགས་ཀྱི་འདུག་བ་དེ་ལ། ཆགས་ཀྱི་ཡོད་དུས་ད་དྲི་མ་འདྲ་མི་འདྲ་བྱུག་མཁན་དེ་ཞེ་པོ་ཉོ་དགོས་ཀྱི་འདུག་བ། ད་དེ་ལ་དངུལ་སྤྲད་དགོས་རེད་བ་ཡང་། ཅིག་ཆགས་ཀྱི་འདུག་བ། རེད་བ། དེ་བུང་བ་དྲི་ལ་ཆགས་པ་ཟེར་དུས་བུང་བ་ང་ཚོ་ཧའུ་སི་ཕ་ལའི་འབུ་ནག་པོ་དེ་འདྲ་འདུག་བ། སྦྲང་བུ། འོ་དེ་ཚོ་དྲི་མ་ཚོར་བོ་དེ་ཚོ་དྲི་མ་ཡག་གི་སྐད་ཆ་མ་རེད་ད། དྲི་མ་ཚོར་བོ་དེ་ཚོ་ལ་ཆགས་ནས་ཨ་ནི་དེ་སྒང་ལ་བབས། བཙོག་པ་དེ་ཚོ་སྒང་ལ་བབས། ཨ་ནི་རྐང་པ་དེ་དེ་ནང་ལ་ཐིམ། ཨ་ནི་དཔེ་བརྒྱ་ཕྲག་མང་པོ་དེ་ཤི་བསྡད་ཀྱི་འདུག་བ། དྲི་གཅིག་པུ་ལ་ཆགས་ན་དེ་རེད། རེད་བ། ཨ་ནི་ཉ་རོ་ལ་ཆགས་པ་ནང་བཞིན། ཉ་དེ་རོ་ཁ་ལག་ཊེ་སི་ཊི་ལ་དགའ་བོ་ཡོད་ཙང་ཨ་ནི་ཁོ་དཔེ་དེ་འདི་བྱེད་དགོས་རེད། ག་རེ་ཟེར་དགོས་རེད། ག་རེ་ཟེར། ཉ་ཟིན་མཁན་དེ་ཚོ་གིས་ཨ་ནི་དེ་ལྕགས་ཀྱུ་དེ་སྒང་དེ་ལ་ཤ་ཆུང་ཆུང་ཅིག་བཏགས་བཞག་དུས་ཨ་ནི་ཁོ་དེ་ལ་སེམས་ཤོར་ནས་ཚུར་ཡོང་། ཡོང་དུས་ཨ་ནི་ཁོ་དེ་ཉ་པ་དེ་གིས་ཁོ་འཇུས་ནས་ཕྱི་ལོགས་ལ་བཏོན་ནས་བསད་བཞག་འདུག་བ། ཡང་ཁོ་སྲོག་ཤོར་གི་འདུག་བ། ཉ། དེ་ནས་གླང་པོ་ཆེ་རེག་བྱ་ལ་ཆགས་པ་ནང་བཞིན་ཟེར་དུས་གླང་པོ་ཆེ་སྟོབས་ཆེན་པོ་རེད། ཡིན་ན་ཁོ་དཔེ་འཇམ་པོ་གི་མྱོང་བ་དེ་ལ་ཁོ་རེག་བྱ་དེ་ལ་ཁོ་དགའ་བོ་ཡོད་པ་ཡིན་ཙང་ཨ་ནི་མི་དེ་ཚོ་གིས་ཁོ་ལ་འདུག་སེ་མ་སཱཇ་བྱས་ནས་འདུག་སེ་ཕུར་ན་ཁོ་སྐྱིད་ཐག་ཆོད་ནས་མར་ཉན་གི་འདུག་བ། ཉན་དུས་ཨ་ནི་ཁོ་ལྕགས་ཐག་བརྒྱབ་ཀྱི་ཁོ་གཡོག་པོ་བསྐོས་བཞག་པ་རེད། ཚེ་གཡོག་བྱས་བཞག་པ་རེད་ཁོ། བྱས་ཙང་དེ་འདྲས་ཀྱི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་རེ་རེ་ལ་ཆགས་ན་དཀའ་ངལ་དེ་འདྲས་ཆེན་པོ་འཕྲད་ཀྱི་ཡོད་དུས་ད་ང་ཚོ་མི་ཟེར་མཁན་དེ་ཚང་མ་ལ་ཆགས་ཀྱི་འདུག་བ། ཚང་མ་ལ་ཆགས་ཀྱི་ཡོད་པའི་རྟགས་མཚན་ད་ངས་ད་གིན་ལབ་པ་ནང་བཞིན་མོལ་ལ་རྒྱུགས་དང་ཕོ་ལོར་དང་པོ་དེ་སེན་ཊི་དེ་ཚོ་བཙོང་གི་འདུག་བ། དེ་ནས་ཕོ་ལོར་གཅིག་ཕྱིན་ན་ཟ་ཁང་དེ་ཚོ་འདུག་བ། དེ་ནས་ཕོ་ལོར་གཅིག་ཕྱིན་ན་དུག་ལོག་དེ་ཚོ་འདུག་བ། དེ་ནས་ཕོ་ལོར་གཅིག་ཕྱིན་ན་CD DVD མིའུ་ཟིག་ཇ་པ་ནིས་ཅའི་ནིས་ག་རེ་ནས་མིའུ་ཟིག་ཉན་དེ་འདུག་བ། ད་དེ་ནས་ག་རེ་བྱུང་སོང་། གཟུགས་སྒྲ་གཟུགས་བྱུང་སོང་། ཨ་ནི་ཕོ་ལོར་གཅིག་ཕྱིན་ན་ཊེ་ལི་བི་ཤན་དེ་ཚོ་ནང་ལ་ཨ་ནི་འདྲ་མི་འདྲ་དེ་གཟུགས་ལ་བྱེད་དུས་ཚང་མ་འདུག་བ། བྱས་ཙང་དེ་ང་ཚོ་དེ་འདྲས་ལ་ཞེ་པོ་བྱེད་ཀྱི་ཡོད་པ་ཧ་གོ་ནས་ཁོ་ཚོ་ཚོང་རྒྱག་པའི་ཆེད་དུ་བཟོས་བཞག་ཆོག་ཅེས་རེད་བ། ད་དེ་ཚོ་ལ་ལོངས་མ་སྤྱོད་ཟེར་གྱི་ཡོད་མ་རེད་དེ། དེ་ཚོ་ཁོ་རང་རྗེས་ལ་རྒྱུགས་ནས་ནང་བསམ་བློ་གི་འགྱུར་བ་གཅིག་ག་མ་བཏང་ན་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་འདྲ་ཡིན་ཙང་ད་ནང་བསམ་བློ་བཏང་ནས་དེ་ཚོ་ད་ནང་བསམ་བློ་ཐོག་ནས་ག་རེ་ཡིན་ན་འདོད་ཆུང་ཆོག་ཤེས་ཟེར་རེད་བ་དང་མི་ལ་ཕན་སེམས་བྱེད་བཟོ་རོགས་དང་དེ་འདྲ་བྱེད་དགོས་ཀྱི་འདུག་ད་ཟེར་ནས་ནང་བསམ་བློ་དེ་གལ་ཆེན་པོ་ཡིན་པ་ད་ནི་ཞོགས་ཀས་ངས་ལབ་ཚར་རེད་བ། གཅིག་པ་གཅིག་རྐྱང་རེད། འོ་འདི་བྱེད་དགོས་ཀྱི་འདུག་ཟེར་འདི་བསམ་བློ་བཏང་དགོས་ཀྱི་འདུག་ཟེར་ད་འདི་གསུང་གི་ཡོད་རེད། ཨ་ནི་དེ་བསམ་བློ་བཏང་སྟངས་དེ་དྲན་ཤེས་བག་ཡོད་བྱས་ནས་དྲན་ཤེས་བག་ཡོད་ཟེར་དུས། ཨ་ནི་ཁོ་སོ་སོ་གིས་ཅིག་བྱེད་དགོས་པ་དང་མི་དགོས་ལ་དེ་ཚོ་དམིགས་པ་དེ་ཚོ་མ་བརྗེད་པ་བྱས་ནས་དྲན་པ་བྱེད། ཨ་ནི་དྲན་པའི་རྗེས་ལ་ད་ག་རང་འགྲོ་གི་འདུག་མི་འདུག་ཅེས་ཤེས་བཞིན་གྱི་བྱ་ར་བྱེད། རེད་བ། ཨ་ནི་བག་ཡོད་ཟེར་དུས་ཨ་ནི་སྡིག་པ་ལ་འཛེམ་ཡས་དང་དགའ་བ་ལ་སྒོམ་ཡས། དགེ་བ་ལ་དགའ་བ་སྒོམ་ཡས་དེ་འདྲས་ཀྱི་ད་དྲན་ཤེས་བག་ཡོད་བསྟེན་ཡས་དེ་ཚོ་ནམ་རྒྱུན་ནས་གཟབ་གཟབ་བྱེད་དགོས་རེད་ཟེར།